དེང་སྐབས་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་བྱུང་བ་སྤྱི་དང་ལྷག་པར་དུ་ཏོག་དབྱིབས་ནད་འབུ་ལུས་ཟུངས་འགྱུར་བ་ཨོ་མི་ཀྲོན་ཁྱབ་གདལ་མྱུར་བའི་ཛ་དྲག་གནས་སྟངས་འོག་རྒྱ་གར་གྱི་ནང་ཟླ་བ་འདིའི་ཕྱི་ཚེས་12ནས་བཟུང་རྒྱ་གར་གྱི་འཕྲོད་ལས་པ་དང་མདུན་སྐྱོད་ཞབས་ཞུ་བ་དང་། དེ་བཞིན་རང་ལོ་60ཡན་དང་གཞན་ཡང་བླ་གཉན་གྱི་ནད་རིགས་ཡོད་མཁན་རྣམས་ལ་ཏོག་དབྱིབས་ནད་ཡམས་སྔོན་འགོག་གི་སྨན་ཁབ་ཐུན་གསུམ་པ་བརྒྱབ་རྒྱུ་དབུ་འཛུགས་གནང་ཡོད་པ་ལྟར། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་གོང་ཞུས་སྡེ་ཚན་དེ་དག་གི་ནང་ཁྱོན་བསྡོམས་པའི་བོད་མི་གྲངས་790ཡོད་པ་ལས་བོད་མི་གྲངས་653ལ་སྔོན་འགོག་གི་སྨན་ཁབ་ཐུན་གསུམ་པ་དེ་བརྒྱབ་ཟིན་ཡོད་པ་རེད་འདུག། ང་ཚོའི་འཕྲོད་བསྟེན་གྱི་ལས་བྱེད་དང་ཨ་ནི་ཏོག་དབྱིབས་ཛ་དྲག་ཚོགས་ཆུང་བསྡོམས་ཏེ་མི་102བྱས། ཨ་ནི་ལོ་60སྒང་ལ་ཡང་བླ་གཉན་ཡོད་མཁན་ནད་པ་ན་ཚ་ཡོད་མཁན་མི་551ལ་འདུག་བྱས་ནས་བརྒྱབ་ཐུབ་པ་བྱུང་ཡོད། དེ་བྱེད་དུས་ག་ནི་ད་790ནས་653མར་འཐེན་པ་ཡིན་ན་137ཆགས་ཀྱི་ཡོད། 137འདི་ཁོ་ཚོ་ལ་ཡང་ཟླ་བ་9དང་ཁབ་གཉིས་པ་དང་གསུམ་པ་བར་ལ་ཡང་ཟླ་བ་9གི་བར་ཐག་ཅིག་དགོས་ཡོད་རེད། འོ་དེ་བར་ཐག་དེ་ལ་མེད་པའི་རྐྱེན་གྱིས་ཁོ་ཚོ་ལ་བརྒྱབ་ཐུབ་ཡོད་མ་རེད། དེ་མ་གཏོགས་ཆ་ཚང་ལོ་ལ་བརྒྱབ་ཐུབ་པ་བྱུང་ཡོད་ཞུ་ཡ་ཡིན། ཡང་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་བོད་མི་བགྲེས་སོང་ཚེ་རིང་དོན་གྲུབ་ལགས་ཀྱིས་གསུངས་ན། ཞེད་སྣང་དང་དངངས་སྐྲག་དེ་གའི་སྒང་ལ་ཡང་ཁབ་རེ་རེ་ཚེ་རག་དུས་སྒང་ལ། སོ་སོ་ལ་དངོས་གནས་དྲང་གནས་ཅིག་ཁབ་རག་སོང་བསམ་པ་སེམས་ལ་བློ་བདེ་བོ་འདྲ་ཅིག་དང་། ཨ་ནི་དཔེ་མ་སྲིད་ཡག་པོ་བྱུང་སོང་། དེ་མཚུངས་བགྲེས་སོང་འོད་ཟེར་ཤེས་རབ་ལགས་ཀྱིས། ཨ་ནི་ངས་བུ་སི་ཊར་ཌོ་སི་དེ་བརྒྱབ་ཡིན། ཨ་ནི་འདི་བུ་སི་ཊར་ཌོ་སི་དེ་བརྒྱབ་པའི་སྐབས་ལ་ཨ་ནི་ང་རང་མ་བརྒྱབ་ཀྱི་སྔོན་ལ་འདི་རག་པ་ཡིན་ན། ཨ་ནི་སྔོན་ཁབ་ཁབ་དེ་རག་པ་ཡིན་ན་ཨ་ནི་བློ་བདེ་པོ་ཞེ་པོ་ཅིག་འདུག། ཁབ་བརྒྱབ་ན་ན་ཚ་དེ་འགག་གི་རེད་བསམ་པའི་གི་ང་རང་རེ་བ་ཆེན་པོ་བྱུང་། ཨ་ནི་ད་ག་ནང་བཞིན་གྱི་ང་རང་དེ་ཁབ་དེ་ལ་ཡིད་ཆེས་རོབ་ཅིག་སླེབས་ཀྱི་འདུག། ག་རེ་ཟེར་ན། མི་མང་པོ་བརྒྱབ་པའི་སྐབས་སུ་ལ་ཨ་ནི་ད་ག་ནང་བཞིན་ཅིག་གི་སོ་སོ་ན་ཚ་བ་རེད། ན་ཚ་བའི་སྐབས་ལ་ཨ་ནི་ད་ལྟ་འདི་སྔོན་འགོག་དེ་བརྒྱབ་འདི་བྱས་པའི་སྐབས་སུ་ལ་ཨ་ནི་ང་རང་ད་ལྟ་ཡིད་ཆེས་ང་རང་གི་ཐོག་ནས་ཁབ་དེ་ལ་ཡིད་ཆེས་ཞེ་དྲག་ཡོད། དེ་མཚུངས་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་འཕྲོད་ལས་པ་མི་གྲངས་112ལ་ནད་ཡམས་སྔོན་འགོག་གི་སྨན་ཁབ་ཐུན་གསུམ་པ་དེ་བརྒྱབ་ཟིན་ཡོད་པ་དང་། དེ་ནས་རིམ་པས་བོད་མི་བླ་གཉན་གྱི་ནད་རིགས་ཡོད་མཁན་བཅས་ཁྱོན་བོད་མི་གྲངས་450ལ་སྔོན་ཁབ་བརྒྱབ་རྒྱུ་མ་ཟད། ད་དུང་བོད་མི་བགྲེས་སོང་2000བརྒལ་བ་ཞིག་ཡོད་པ་རྣམས་ལ་སྔོན་འགོག་གི་སྨན་ཁབ་ཐུན་གསུམ་པ་དེ་བརྒྱབ་རྒྱུ་ཡིན་པ་རེད་འདུག། རྩ་བའི་ད་ལྟ་ང་ཚོ་འདི་ང་ཚོ་དེ་འཕྲོད་བསྟེན་གྱི་ལས་བྱེད་སྨན་ཞབས་ལས་བྱེད་དང་ནི་ད་ལྟ་ང་ཚོ་དེ་ལོ་60སྒང་ལ་བླ་གཉན་ན་ཚ་ཡོད་རྒྱུ་དེ་ཁྱོན་བསྡོམས་མི་450ཙམ་ཡོད། ཡིན་པ་ད་ལྟ་ང་ཚོ་ཁོང་ཚོ་འགོ་བཙུགས་ཡས་དེ་ད་ལྟ་འཕྲོད་བསྟེན་ལས་བྱེད་ཚང་མ་དང་པོ་ཚར་ཚར་བ་དེའི་རྗེས་ལ་ནི་བླ་གཉན་ན་ཚ་ཡོད་མཁན་དེ་གའི་རྒྱག་ཡས་རེད་ཤག། དེའི་རྗེས་ལ་ནི་ལོ་60སྒང་དེ་གའི་སྤྱི་ཡོངས་ཀྱི་ལོ་60ཟིན་མཁན་དེ་གའི་ལ་རྒྱག་ཡས་ཀྱི་འཆར་གཞི་འདུག་ལ་ཞུ་ཡས་ཡིན། ཡང་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་འཕྲོད་ལས་པ་མི་གྲངས་22དང་མདུན་སྐྱོད་ཞབས་ཞུ་བ་55ཐོག་བགྲེས་སོང་ད་ཆ་གྲངས་ཐོ་འབྱོར་བ་60བཅས་ཁྱོན་བསྡོམས་པའི་མི་གྲངས་137ཡོད་ཀྱང་འདི་ཚེས་12ཉིན་རྒྱ་གར་གཞུང་གིས་ཁོང་ཚོར་སྔོན་འགོག་གི་སྨན་ཁབ་200གནང་སོན་བྱུང་བ་དེ་དག་རིམ་པས་བརྒྱབ་རྒྱུ་ཡིན་པ་རེད་འདུག་ལ། ཕྱོགས་མཚུངས་ཉེ་ཆར་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་འཕྲོད་ལས་པ་དང་བོད་མི་མདུན་སྐྱོད་ཞབས་ཞུ་བ་བཅས་བསྡོམས་པའི་བོད་མི་གྲངས་121གི་ཐོག་བོད་མི་རང་ལོ་60ཡན་དང་བླ་གཉན་གྱི་ནད་རིགས་ཡོད་པ་བཅས། བསྡོམས་པས་160བཅས་ཁྱོན་བསྡོམས་པའི་མི་གྲངས་281ཡོད་པའི་ཁོངས་ནས། བོད་མི་261ལ་སྔོན་འགོག་གི་སྨན་ཁབ་ཐུན་གསུམ་པ་བརྒྱབ་ཟིན་ཡོད་པ་དང་། དེ་འཕྲོས་བོད་མི་20ལ་རིམ་པས་བརྒྱབ་རྒྱུ་ཡིན་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།